ཚེ་ར་ཅིག་ད་སྡུག་ཤོས་དེ་ཁོང་ཚོ་དབྱིན་ཇི་ཡག་པོ་ཞེ་དྲག་གོ་གི་མི་འདུག་ནི། ཨོ་རེད་ཤག་ཅིག་སྐད་ཆ་ར་དྲི་བ་བྱུང་ནས་དཀའ་ལས་ཁག་པོ་ ཅིག་འགྲེལ་བཤད་རྒྱབ་དུས་ཏོག་ཙམ་དཀའ་ལས་རེད་ཤག་ཁོང་ཚོ་མི་ལས་ཀ་བྱེད་མཁན་མང་པོ་དབྱིན་ཇི་ངོ་ནས་ཏོག་ཙམ་སྐྱོ་འདི་ཡང་ང་འདི་རེད་ཤག་ཁ་ས། ཨ་འདྲས་རེད་བསམ་མ་བྱུང་། ག་རེ་སོང་ཀོ་རི་ཡ་སོ་སོ་དབྱིན་ཇི་དེ། སོ་སོ་དཀའ་ལས་རྒྱག་དགོས་ར། ཁྱེད་རང་behind the scene ཁྱེད་རང་ལ་དཀའ་ལས་ག་ཚོད་ཡོད་པ་དེ་ང་ཚོས་ཧ་གོ་ར། ཡུ་ཊུབ་པར་ཚོས། འོ་འདི་ཕྱིན་ཁྱེད་རང་ལ་བསྔགས་བརྗོད་ཡོད་ལབ་ཡ་ཡོད་ར། ཆོས་བཟང་ཁྱེད་རང་ད་ལྟ་སོ་སོ་སེམས་པ་སྐྱོ་དགོས་ཡ་དང་འདི་འདྲའི་རླུང་ལངས་དགོས་ཡ་དང་ཁྱེད་སྐུ་བྱོན་མ་ཡ་མེད་བཏང་ལོ། ཀོ་མེན་ཆོ་མེད་སྐྱོ་འདི་འདྲ་ལ་ལྟ་བསྡད་ནི་མི་འདས། སོ་སོ་ད་སེམས་པ་ཁྱེད་རང་གི་བརྙན་ཐུང་སང་ཉིན་བཟོས། ད་ལྟ་མི་ཡོད་ཡོད་མང་པོ་རེད་འདི་སྐད་ཟིན་གི་འདུག་བེ་ཧོཤ་ཆགས་འགྲོ་གི་འདུག་ཁོ་ཚོ་བེ་ཧོཤ་ཆགས་ཨ་ནི་ཡར་ལངས་པ་དང་གཏོང་གི་གཏོང་རྐྱང་ཡིན་འདུག་བཟོ་མཁན་དཔེ་མང་པོ་ང་ལ་འདི་མེ་སེ་ཇི་སླེབས་ཀྱི་འདུག་ཕོན་སླེབས་ཀྱི་འདུག་ཨ་ནི་མཉམ་དུ་སྡེ་བ་མ་གཞི་ར་ལོ་ཀལ་ཁོ་རང་དཔེ་མང་པོ་བཅོམ་ཚར་ཤག་རེད་རེད། ད་འོ་འདི་ཡི་ད་ལྟ་གནས་ཚུལ་འདི་འདྲ་བོ་ཆ་བཞག་པ་ཡིན་ན། མང་ཆེ་གི་ཡང་རིགས་གཅིག་གི་ བོད་ཀྱི་རྒྱ་མིའི་སྐོར་ལ་གསར་འགྱུར་བརྗོད་ན་བོད་པའི་གི་མིང་དང་བོད་པའི་གི་ཐུབ་ཚོད་དང་དཀའ་ངལ་དེ་ཡོད་པ་དེ་ག་དུས་ཡིན་ནའི་གསལ་པོ་དང་པོ་དང་ཐོན་ཡོང་གི་རེད། དེ་དུས་ཝི་གུར་དང་ཚོ་ང་ཚོ་ངོ་ཤེས་པ་དང་ཁོ་ཚོ་ག་དུས་ཡིན་ནའི་དེ་རེད་ལབ་པ་དང་ང་ཚོ་ཡི་གེ་སྐུ་མཁྱེན་མཉམ་དུ་ལབ་རོགས་བྱེད་ཟེར་གྱི་རེད་བ། ང་ཚོ་ཡི་གཅིག་དེ་ཞོར་དེ་ལ་གཅིག་དཀའ་ངལ་གཅིག་པ་ཡོད་ཟེར་ལ། ངེད་ཀྱི་ཨ་ནི་ཕེ་མི་ལི་ཚང་མ་ལོ་ལ་ཨ་ནི་ཁྱོད་རང་ཚོ་གིས་རང་རྒྱབ་སྐྱོར་གནང་བྱས་ནི་ང་རང་གི་ད་ཡུ་ཊུབ་པེ་མེན་ཊི་འདི་ཏེས་ཏེས་ཏེས་བྱས་ནི་བསགས་བསགས་བསགས་བྱས་ནི་ཨ་ནི། ཕའི་ནལ་ལི། ཨ་ནི་མཐའ་མ་ཐག་གཅོད་དེ་ལ་ཨ་ནི་སྐུ་ཊི་ཅིག་ཉོ་ཐུབ་རེད་ར། ཨ་ནི་རྣམ་པ་ཚང་དེ་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། མ་ད་ཕ་མ་ར་ཁག་པོ་མི་འདུག་ད། ཁོ་རང་འགྲོ་ཡིན་ན་ཁོ་ལ་ག་ཚོད་དཀའ་ལས་ཡོད་མ་རེད། ཁོ་ལ་ཡོད་དཀའ་ལས་ཡོད་པར། ཁོ་ནི་ཡ་ཡིན་ནི་ཡོད། འདི་ག་ད་མི་ཚེ་གང་ཚ་འགྲོ་ར་ཡ་མི་ཚེ་གང་ཚ་འགྲོ། ད་ག་རེ་རོ་ཆེ་ན་བསམ་མེད་ཇོ་ཤིན། ཕ་མ་སྤུ་གུ་ནོར་མལ་འདི་འདྲ་འདུག་ཡ། ཡ་ཡི་ལ་ཀི་བསམ་གི་འདུག་ང་། མི་ཚེ་ནང་ལ་ཀི་ལོ་70་ཆགས་མ་མྱོང་། ད་ང་ཀི་ལོ་70་རེད། ང་སྔོན་མ་ཀི་ལོ་50་དང་55་བར་ལ། ད་70་དེ་འདྲ་ཆགས་ཤེས་པ། དེ་འདྲ་ལ། ཨ་ནི་ཨེ་འདྲ་འགྲོ་གི་ཤི་ཏེ། ཡག་པོ་འདུག་ཨ་ནི། སུ་རེད་ལས་དེ་སྐད་གྲགས་སོ་ཤི་ལས་ཏེ། དེ་བས་དེ་ཡ། དང་པོ་ལས་འདི་ར་ཧ་ཙི་དེ་ལ། ད་དེ་རིང་ཡུ་ཊུབ་པར་སོང་ཟིག་དེ་ཟོ་སུ་ལས་དེ། སྐད་གྲགས་སོ་སོ་དེ་དེ་ལ། དང་པོ་ལས་དང་པོ་ལས་རེད། ཨ་ནི་ཅའི་ནིས་སི་པའི་ལ་དེ་མ་ལ་རོགས་བྱེད་ངས་རི་ཀུ་ཨེ་སི་ཡིན། ཨ་ནི་གཞན་པ་ཁ་ལ་བར་ད། ཨ་ནི་གཞན་པ་ང་རི་པ་ལའི་དེ་ཡོང་གི་འདུག་ར། ད་རྒྱ་མི་སོ་པ་ལ་དེ་སོང་པ་ང་དེ་ང་ལ་མ་ལ་རང་ཐུག་ཨ་ནི། མ་ཤེས་ནི་རྒྱ་མི་སོ་པ་ ང་མི་དེ་ང་མི་དེ་ག་ Church and then we are going to buy some things. Sorry, ངས་ཅི་ཨིང་ལིཤ་དེ་ད་ཉང་ད་ཨིང་ལིཤ། My English is broken. ཨ་ནི་ད་ང་ཚོ་ད་ལྟ་དང་ཤི་མོ་ནིང་རྗེ་ཅར་ལ་འགྲོ་ཡ་ཡིན་ཟེར་ཡ། ང་བསམ་བསམ་མོ་མཉམ་དུ་ཅར་ལ།